ད་ལྟ་པཎ་ཆེན་སྐུ་ཕྲེང་10པའི་སྐུ་ཚེ་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་ཀུན་གླེང་ལས་རིམ་ལ་རྩོམ་པ་པོ་ཧོར་གཙང་འཇིགས་མེད་ལགས་མཉམ་ཞུགས་བྱེད་ཀྱི་ཡོད། འཇིགས་མེད་ལགས། ད་རྩ་བའི་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་20་ཐམ་པ་འཁོར་བ་རེད། ཅིག་རྩ་བའི་མི་གཅིག་ད་འདས་གྲོངས་སུ་གྱུར་ནས་ལོ་20་ཐམ་པ་འཁོར་ཚར་བའི་རྗེས་དེ་མི་དེ་མི་རྣམས་ཀྱི་བསམ་བློའི་ནང་གི་བརྗེད་ཚར་འགྲོ་བ་དེ་ད་འཇིག་རྟེན་གྱི་ཆོས་ཉིད་ཅིག་རེད། ཡིན་ན་པཎ་ཆེན་རིན་པོ་ཆེ་ད་ལྟ་ལོ་20་ཐམ་པའི་རྗེས་ལ་ཡིན་ན་ཅིག་གླུ་དབྱངས་འདྲ་དེ་འདྲ་ཡིན་ན་རེད། སྙན་ངག་ཡིན་ན་རེད། དཔེ་དེབ་ཀྱི་ནང་ན་ཡིན་ན་རེད། པཎ་ཆེན་རིན་པོ་ཆེ་ལ་རྗེས་དྲན་བྱས་པའི་ཅིག་ད་ཐབས་ལམ་ཡིན་ན་རེད། རྣམ་གྲངས་ཇེ་མང་དང་རྒྱ་ཇེ་ཆེ་དེ་འདྲ་འདྲ་ཅིག་འགྲོ་གི་འདུག་ལྷག་པར་དུ་ཉེ་ཆར་བཞུགས་སྒར་རྡ་རམ་ས་ལ་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་20་ཐམ་པ་འཁོར་བའི་རྗེས་དྲན་ཚོགས་ཆེན་ཅིག་ག་ཚོགས་པ་རེད། ད་བོད་མི་མང་གི་བསམ་བློ་ནང་ག་རེ་བྱས་ནས་པཎ་ཆེན་རིན་པོ་ཆེ་བརྗེད་ཐུབ་ཀྱི་ཡོད་མ་རེད། ད་རྡོ་ཚེ་བརྟན་ལགས། དེ་ང་རའི་བསམ་ཚུལ་འདྲ་བོ་བྱས་པ་ཡིན་ན། པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་20་འདས་ཟིན་པའི་རྗེས་སུ་ད་དུང་མི་མང་གིས་ཁོང་ལ་རྗེས་དྲན་ཞུ་ཡ་དང་། ཁོང་ལ་བསྟོད་བསྔགས་ཕུལ་ཡ་དང་། དེ་འདྲའི་གི་གནས་སྟངས་དེ་མང་རུ་མང་རུ་འགྲོ་ཡ་དེ། ཁོང་པཎ་ཆེན་རིན་པོ་ཆེ་ཡིན་ཙང་འགྲིག་གི་མ་རེད་བསམ་ཡ། ངས་དེ་འདྲ་ངས་ག་དུས་ཡིན་ན་དྲན་བསྡད་ཀྱི་ཡོད། ཁོ་སྤྲུལ་སྐུ་མང་པོ་ང་ཚོ་སྐྱོང་གི་ཡོད་རེད་དེ། སྤྲུལ་སྐུ་དེ་ཚོ་དགོངས་པ་རྫོགས་ཚར་བའི་རྗེས་ལ་ཡང་འདི་འདྲའི་གི་ཡང་ཤུགས་རྐྱེན་ཆེན་པོ་འདི་འདྲ་ཡོང་ཁག་པོ་ཚོ་འདྲ་བོ་ཅིག་ཡོད་རེད། དེ་བྱེད་དུས་པཎ་ཆེན་སྐུ་ཕྲེང་10པ་དེ་ཁོ་པཎ་ཆེན་རིན་པོ་ཆེ་གི་མཚན་གནས་ཡོད་རྗེས་འབྲེལ་གྱི་གནས་སྟངས་དེ་ཨང་དང་པོ་མ་རེད། གང་ཡིན་ཟེར་ན་ཁོང་དགུང་ལོ་ཆུང་ཆུང་ཡིན་དུས་ནས་བཟུང་སྟེ་དཔེ་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་ལ་སོགས་པ། བོད་མི་རིགས་ཀྱི་དཀའ་སྡུག་ཁོ་རང་ལ་གདོང་ལེན་གནང་ནས། ཨ་ནི་མི་ལོ་50་50་གི་རིང་ལ་ད་མི་ཚེ་དེ་ཅིག་ཁོང་སྒེར་གྱི་མི་ཚེ་དེ་ཅིག་སྐུ་ངལ་ཆེན་པོ་དང་། དེ་འདྲའི་གི་དཔེ་དེ་ཛ་དྲག་ཅིག་གི་ངང་ནས་འདས་སོང་བ་དེ། ད་མི་མང་གི་བསམ་བློ་ཅིག་བཏང་དུས་ཙམ་པ་ལ། ཨོ་ང་ཚོའི་དོན་དག་རེད་བ་ཟེར། ཁོང་གི་སྐུ་སྲོག་ལས་དང་ཁོང་བཙོན་ཁང་ནང་ལ་དེ་ག་ཟིག་བཞུགས། དེ་བྱས་ཡོང་དུས་འདི་ཚང་མ་ད་ང་ཚོ་གི་དོན་དག་རེད་བ་བསམ་ཡ་གི་དེ་ངོ་འཕྲོད་བྱས་བྱས། ད་དེ་གི་རྗེས་དྲན་ཞུ་ཡ་དེ་ཚོ་ཤུགས་ཆེར་ཆེར་འགྲོ་གི་ཡོད་རེད་བསམ་གི་འདུག་ངས། ད་ལྟ་ཁྱེད་འདི་གསུངས་སོང་། པཎ་ཆེན་རིན་པོ་ཆེ་གི་སྐུ་ཚེ་དེ་སྐུ་ལས་ཁག་པོ་ཅིག་བསྐྱལ་བ་རེད་ཟེར་དེ་འདྲ་གསུངས་སོང་། ཅིག་རྩ་བའི་ཅིག་སྤྱིར་བཏང་གི་མི་གཅིག་གི་བསམ་བློ་ནང་ག་རེ་འཁོར་གི་ན། རྒྱལ་བ་པཎ་ཆེན་ད་དེ་མིན་པའི་ཅིག་བླ་མ་དཔོན་པོ་ཟེར་མཚན་དུ་ཐོས་མ་ཐག་ཏུ། ཨོ་ད་དེ་ཟུག་གི་མི་ཚེ་དེ་ད་དཔེ་དེ་ཁྲི་མཐོན་པོ་ཐོབ་པ་དེ་དཔེ་ཟས་ཞིམ་པོ་ཟོས་ཅིག་ཟས་རང་འགྲུབ་དང་གོས་རང་འགྲུབ། མི་ཚེ་ཟེར་དེ་སྐྱིད་ཐག་ཆོད་ཅིག་ཡོད་རེད། མི་ལ་ཅིག་བག་ཆགས་དེ་འདྲ་འདྲ་ཅིག་ཡོད་རེད། ཡིན་ན་པཎ་ཆེན་རིན་པོ་ཆེ་གི་སྐུ་ཚེ་དེ་དཀའ་ལས་ཁག་པོ་ཅིག་ཡིན་ན་དེ། ད་པཎ་ཆེན་རིན་པོ་ཆེའི་སྐུ་ཚེ་ཧྲིལ་བོ་དེ་གནས་སྟངས་ག་འདྲ་འདྲ་ཅིག་གི་འོག་བསྐྱལ་ཡོད་རེད། ད་པཎ་ཆེན་རིན་པོ་ཆེ་སྤྱིར་བཏང་གི་འཛམ་བུའི་གླིང་གི་ཆབ་སྲིད་པ་དང་ཨ་ནི་ཅིག་དབུ་ཁྲིད་དེ་ཚོ་གི་ནང་ལ་ལྟ་ཡིན་ན། པཎ་ཆེན་རིན་པོ་ཆེ་གི་ད་ཐུགས་གཤིས་ལྡན་ལྡན་གཉིས་དེ་འདྲ་གི་གཤིས་ཀ་ལྡན་ལྡན་གཉིས་གི་དེ་འདྲ་གི་མི་དེ་འདྲ་ཡོད་རེད། ད་ང་ཚོའི་བོད་པ་གི་ལོ་རྒྱུས་ཐོག་ལ་ལྟ་བསྡད་ན་དེ་འདྲ་གི་དཔེ་དེ། དུས་ནས་དུས་སུ་སོ་སོ་གི་མཚན་སྙན་གྲགས། སོ་སོ་སྒེར་གྱི་ཁེ་ཕན། སོ་སོ་སྒེར་གྱི་བདེ་སྡུག་དེ་ལ་ག་དུས་ཡིན་ན་དགོངས་པ་མ་བཞེས་བྱས། སོ་སོའི་མི་རིགས་དེ་གི་ཆོས་རིག་གཞུང་། མི་རིགས་དེ་གི་མདུན་ལམ་དེ་གི་དོན་དག་ལ་དཔེ་དེ་སོ་སོ་བློས་བཏང་རྐྱང་གནང་མཁན་གྱི་དེ་འདྲ་གི་རྩོམ་པ་པོ་ཡོད་རེད། འགོ་ཁྲིད་ཡོད་རེད། དེ་འདྲ་ཅིག་ཆབ་སྲིད་པ་ཡོད་རེད། དེ་འདྲ་ཅིག་དེ་པཎ་ཆེན་རིན་པོ་ཆེ་གིས་ད་ཁོང་རང་གི་སྐུ་ཚེ་དེ་བདེ་པོ་ཡོང་ཡ་དང་སྐྱིད་པོ་ཡོང་ཡ་དེ་འདི་ཨང་དང་པོ་མ་བཞག་བྱས་པས། མི་རིགས་འདི་རང་གི་ཐོག་ལ་བྱུང་སོང་བ་ཡིན་ན། པཎ་ཆེན་བླ་མ་ཟེར་ཡ་དེ་བདེ་པོ་ཡོང་ཡ་དང་འདི་ཨང་དང་པོ་ཁྱོན་ནས་བཞག་གནང་ཡོད་མ་རེད། དེ་སོང་ཙང་ད་མི་རིགས་ལ་མཚོན་ན་ཧང་སང་བ་ང་ཚོ་ལ་ཕན་ཐོགས་ཡོད་རེད་དེ། ཁོང་སྒེར་གྱི་མི་ཚེ་ལ་མཚོན་ན་ལོ་9་དང་ཟླ་བ་8་ལ་བཙོན་ཁང་ནང་ལ་བཞུགས་ཡོད་རེད། བཟང་བཙོན་དང་བསྡོམས་པས་ལོ་15་ཟིག་རིང་ལ་བཟང་བཙོན་ཉར་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཁོང་སྒེར་གྱི་མི་ཚེ་དེ་སྐྱིད་པོ་དང་། སྲོལ་རྒྱུན་གྱི་བླ་མ་དཔོན་པོ་གི་མི་ཚེ་དེ་སྐྱེལ་ཡ་རྩ་བ་ཉིད་ནས་རག་ཡོད་མ་རེད་བསམ་གྱི་འདུག། རེད། ད་པཎ་ཆེན་རིན་པོ་ཆེ་ད་བོད་མི་མང་དང་གཏན་དུ་ཁ་བྲལ་ནས་ད་ལོ་20་ཐམ་པ་འཁོར་བ་རེད། ད་འདས་པའི་ལོ་20་ཐམ་པ་གི་རིང་དེ་ཅིག་བོད་པ་ཚོ་པཎ་ཆེན་རིན་པོ་ཆེ་མེད་པ་དེ་ལ་བརྟེན་ནས་རྒྱ་ནག་གཞུང་བ་ཅིག་བོད་མི་མང་གི་ཐོབ་ཐང་རྩོད་མཁན་ད་མི་རིགས་ཀྱི་འགོ་ཁྲིད་རླབས་ཆེན་ཅིག་ད་མེད་པ་ཆགས་རེད་བ། ད་ཅིག་བོད་མི་མང་ཕྱོགས་གང་ཐད་ནས་དེ་གྱོང་རག་མ་སོང་ན་ཅིག་ཆེན་པོ་ཅིག་རག་ཡོད་ཀྱི་རེད། ཡིན་ན་ཅིག་གཙོ་ཆེ་དེ་ད་ཅིག་དཔལ་འབྱོར་གྱི་ཐོག་ནས་ཡིན་ན་འདྲ། རིག་གནས་སྲུང་སྐྱོབ་ཡིན་ན་འདྲ། ཅིག་སློབ་གསོ་ཡར་རྒྱས་གཏོང་ཕྱོགས་ཡིན་ན་འདྲ། ཅིག་བོད་པ་ཚོ་གྱོང་ཆེ་ཤོས་དེ་ཁྱེད་རང་གིས་བལྟས་ན་ཕྱོགས་གང་ནས་རག་ཡོད་རེད་བསམ། ད་དེ་ང་རང་ཅིག་དེ་འདྲའི་གི་ཆབ་སྲིད་ཀྱི་གནས་སྟངས་ཡང་ཅིག་གལ་ཆེན་པོ་དེ་འདྲ་གི་ཐོག་ལ་ཆེད་དུ་མངགས་ནས་ཉམས་ཞིབ་བྱེད་མཁན་མིན་ཙང་། ངས་ཅིག་རྡོག་རྡོག་གཅིག་རེད་ཟེར་ངས་དེ་ཞུ་ཚོད་ཅིག་ཐིག་གི་མི་འདུག། ད་ཡིན་ན་ངས་ཕྱོགས་ཚང་མ་ནས་གྱོང་རག་ཡོད་རེད་བསམ་གི་འདུག། པཎ་ཆེན་རིན་པོ་ཆེ་གི་ད་ང་ཚོ་སློབ་གསོ་ཟེར་ཡ་དེང་སང་ཅིག་བོད་ནང་ལ་ཅིག་ད་རྩོམ་པ་པོ་དང་ད་ཅིག་དེ་འདྲའི་གི་ཅིག་གཞོན་སྐྱེས་མང་པོ་ཡོང་གི་ཡོད་པ། སོ་སོའི་བོད་ཀྱི་སྐད་ཡིག་ལ་སོགས་པ་འདི་འདྲའི་གི་ཐོག་ལ་རང་རྐྱ་འཕེར་བ་མང་པོ་ཅིག་ཡོང་གི་ཡོད་པ་དེ། པཎ་ཆེན་རིན་པོ་ཆེ་གི་མཚན་གནས་རྗེས་འབྲེལ་གྱི་བྱུང་ཡོད་པ་དེ་ཁོ་གསལ་བོ་གསལ་རྐྱང་ཆགས་ཡོད་རེད། 82་ལོ་དེ་བ་ལ་ བོད་རང་སྐྱོང་ལྗོངས་ལ་བོད་ཡིག་བསླབ་དགོས་པའི་གི་ཐོག་ལ་ང་ཕོད་ངག་དབང་འཇིགས་མེད་གདན་འདྲེན་ཞུས་བྱས་ནས་པཎ་ཆེན་རིན་པོ་ཆེ་གི་གྲོས་ཆོད་ལ་སོགས་པ་བཞག་ཡོད་རེད། དེ་སོང་ཙང་རིག་གནས་ཐོག་ལ་དེ་འདྲ་ཆགས་ཡོད་རེད། ད་ངས་གསལ་པོ་དྲན་ཡ་གཅིག་ལ་ང་བོད་ནང་ནས་སྐྱབས་བཅོལ་ལ་མ་སླེབས་སྔོན་དུ་བ་གཅིག་ལ་བོད་རང་སྐྱོང་ལྗོངས་ཀྱི་ཨ་ནི་གཅིག་གནད་ཡོད་ཀྱི་མི་ཁ་ཤས་ཅིག་ལ་ཐུག་སོང་། ཁོང་ཚོ་པེ་ཅིན་སླེབས་ཤག་ཁོང་ཚོ་པཎ་ཆེན་རིན་པོ་ཆེ་སྔོན་མ་བཞུགས་དུས་ཙམ་པ་ལ་སློབ་གྲྭ་དང་དེ་འདྲ་གི་མ་དངུལ་ཐོག་ལ་ཡ་གཅིག་ཀྲུང་དབྱང་དུ་བ་ལ་དབུས་དུ་བ་ལ་ཞུ་དགོས་ཡིན་ན་གཅིག་ཞུ་སྟབས་བདེ་བོ་དང་པཎ་ཆེན་རིན་པོ་ཆེ་རྒྱུག་གི་རྒྱུག་གི་དཔེ་ལས་སླ་བོ་ཅིག་ཡོད་དེ། པཎ་ཆེན་རིན་པོ་ཆེ་ཞལ་མ་བཞུགས་ཙང་དཔེ་དེ་ཁག་པོ་ག་བ་ཞུས་ན་ཅིག་ཞུ་ས་མེད་རྒྱུ་སུ་འདྲ་བོ་ཅིག་ཆགས་ཀྱི་འདུག་ཟེར། ང་རང་དངོས་སུ་དེ་འདྲ་སྐད་ཆ་གོ་མྱོང་ཡོད། དེ་སོང་ཙང་ད་ཆོས་ལུགས་དང་དགོན་པ་གི་གྲྭ་བ་དེ་ཚོ་ལ་སྟངས་འཛིན་བྱེད་ཡ་ལ་སོགས་པ་དཔེ་དེ་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་ཡ་ལ་སོགས་པ་ཚང་མ་གི་ཐོག་ལ་དེ་སྐྱོན་རག་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་ཉེ་ཆར་བཞུགས་སྒར་རྡ་རམ་ས་ལར་འཚོགས་པའི་པཎ་ཆེན་རིན་པོ་ཆེའི་དགོངས་པ་རྫོགས་ནས་ལོ་20་འཁོར་བའི་རྗེས་དྲན་གྱི་ཚོགས་ཆེན་ཐོག་རྒྱལ་བ་རིན་པོ་ཆེ་གིས་1959་ལོ་དེ་རྒྱལ་བ་པཎ་ཆེན་གཉིས་ལ་ཡིག་འབྲེལ་ཇི་ལྟར་བྱུང་ཡོད་མེད་ཀྱི་གནས་ཚུལ་ཁག་ཅིག་མི་མང་འདི་འདྲ་ར་ཅིག་གསུངས་འདུག་ད་དེ་ནས་59་སྨོན་ལམ་གྱི་མཛད་ཆེན་ཁ་ཐུག་དེ་པཎ་ཆེན་རིན་པོ་ཆེ་ཡིན་ན་མ་ད་འདི་རྒྱལ་བ་རིན་པོ་ཆེ་གི་སྨོན་ལམ་མཛད་ཆེན་ཐོག་ལ་ཡ་ཡིན་ན་མ་བོད་ཀྱི་འཚམས་ཞུ་ཡ་འདི་དུས་འདི་འགོ་སྟོད་མགྲོན་གཉེར་རེད། མགྲོན་གཉེར་གཅུང་ལགས། ཁོང་སླེབས་སོང་དུས་ཁོང་གི་མདུན་ལ་ཡ། པཎ་ཆེན་རང་གི་ཕྱག་ཟམ་ཞིག་ཕྱག་ཟམ་ཤིང་གི་རེད་པ། སམ་ཁྲ་ཟེར་ཅིག་ཡོད་དོ། ནམ་དེར་ཡོད་ད་ཤིང་གི་དེ་ཡ་འདུག་ཐལ་ལ་འདུག་བྱུག་ཨེ་འདུག་སོང་ཡིག་བྲིས། ཨེ་ཡིག་དེ་ཀློག་ཚར་ད་ཡང་ཡིག་དེ་བ་ད་བསུབ་ཡ་ཅིག་སམ་ཁྲ་སམ་ཁྲ། པཎ་ཆེན་ཕྱག་ཟམ་ཞིག་འདུག་ཕྱག་ཟམ་དེ་ནང་ལ་ཡ་ད་གནས་ཚུལ་ཁྱོན་ཡག་པོ་མི་འདུག་ད་བོད་གཞུང་དང་ཅིག་ང་ཚོ་ཚང་མ་ལོག་ད་དཔེ་རྡོག་རྩ་གཅིག་སྒྲིལ་ཐོག་ནས་ད་དཔེ་ནུས་ཤུགས་གཅིག་སྒྲིལ་ཐོག་ནས་ད་ང་ཚོ་ཤུགས་རྒྱབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨེ་ནི་ཞིབ་ཕྲའི་བྱེད་ཕྱོགས་རོ་ག་འདྲ་ཡོད་ན་ཨེ་ནི་བཀའ་སློབ་གནང་རོགས་གནང་ཟེར་ཅིག་འདི་འདྲ་ཞིག་འདུག་ཕྱག་བྲིས་དེའི་ཐོག་ལ། ད་དྲུང་ཆེན་གཅུང་ལགས་ཀྱིས་ང་ངག་ཐོག་ནས་འགྲེལ་བཤད་རྒྱག་ཡ་ལ་ཡ། ད་བར་སྐབས་པཎ་ཆེན་རིན་པོ་ཆེ། པཎ་ཆེན་རང་གི་འཁྲུངས་ཡུལ་མདོ་སྨད་ཕྱོགས་ནས་དེ་སྐུ་ཉེ་དེ་འདྲའི་ཡར་སླེབས། དེ་ཚོའི་གྲས་ཀྱི་མི་གའི་པཎ་ཆེན་རིན་པོ་ཆེ་འཁྲུངས་ཡུལ་གྱིས་མཚོན་པའི་ཅིག་མདོ་སྨད་ཁུལ་རེད། ཨ་ནི་མདོ་སྟོད་ཁམས་ཁུལ་རེད། དེའི་དེ་ག་འདྲ་ཅིག་གི་ད་རྒྱ་མིས་གདུག་རྩུབ་དང་མནར་གཅོད་ག་འདྲ་བྱེད་ཀྱི་ཡོད་པ་དེའི་དེ་པཎ་ཆེན་རིན་པོ་ཆེ་སྙན་ལ་ཡ་ད་གསལ་པོ་ཞེ་པོ་ཞིག་སླེབས་པ་ཡིན་དུས་ཙང་ནས་པཎ་ཆེན་རིན་པོ་ཆེའི་དགོངས་པ་དེ་ད་དཔེ་དེ་ང་ཚོ་ཚང་མ་ལ་གདུང་ཤུགས་གཅིག་སྒྲིལ་ཐོག་ནས་ད་ནུས་པ་བཏོན་དགོས་ཀྱི་ཟེར་ནས་པཎ་ཆེན་རིན་པོ་ཆེའི་དགོངས་པ་ལ་ཡ་འགྱུར་བ་ཞེ་པོ་ཞིག་ཕྱིན་སོང་། འགྱུར་བ་ཞེ་པོ་ཞིག་ཕྱིན་བསྡད་ཡོད་ཟེར་ནས་དྲུང་ཆེན་ཁོ་རང་ང་ཟེར་དེ་བདེན་པ་རེད་ཤག་དེ་ནས་ཁ་ཐུག་དེ་ད་ནང་སང་ཡ་གཅིག་ལྗགས་ལན་ཕུལ་ནས་གསལ་པོར་བྱས་ཡ་གཅིག་ཞུ་ཡ་ཟེར་མཁན་དེ་ད་གནས་ཚུལ་ཛ་དྲག་ཞེ་པོ་ཅིག་སྒང་སླེབས་བསྡད་པ་རེད་པ། སྨོན་ལམ་ཁ་ཐུག་དེ་སྤྱི་ཟླ་2་པའི་ད་ཟླ་མཇུག་དེ་འཁེལ་བསྡད་ཀྱི་ཡོད་རེད། ཛ་དྲག་ཞེ་པོ་ཅིག་ཆགས་ཚར་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་ནམ་སང་ཅིག་དེ་ཡང་གསལ་པོ་ཅིག་ཞུ་ཡ་ཟེར་མཁན་དེ་ཁག་པོ་ཞིག་རེད་ལ། ཡིན་ནའི་ད་མཐའ་མ་རུ་དེ་སྤྱི་ཟླ་3་པའི་ཚེས་པ་17་དགོང་དག་དེ་ང་ལྷ་ས་ནས་བུད་ཡོང་བ་རེད། ནུབ་གླིང་ནས་ཐོན་ཡོང་བ་རེད། ལྷོ་ཁར་འབྱོར་ད་ག་ལྷོ་ཁ་ནས་པཎ་ཆེན་རིན་པོ་ཆེ་ལ་ངས་ཕྱག་བྲིས་ཤིག་ཕུལ་ཡིན། ཕྱག་བྲིས་ཞིབ་ཕྲ་ཅིག་ཕྱག་བྲིས་ཤིག་ཕུལ་ཡིན། ད་ཡིན་ནའི་ཕྱག་བྲིས་དེ་ཡི་གེ་འབྱོར་ཐུབ་དང་མ་ཐུབ་ཟེར་ན་ད་ངས་མི་ཤེས། གཞན་ཕྱག་བྲིས་ཤིག་ཕུལ་ཡིན། གནས་ཚུལ་འདུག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 ་བྱུང་སོང་། ད་བྱེད་སྟངས་དེ་འདྲ་ཅིག་ཡིན་ཟེར་ནས་གནས་ཚུལ་ཞིབ་ཕྲ་ཞིག་ཕུལ་ཡིན། ལགས་སོ། དེ་ནས་འཇིགས་མེད་ལགས། ད་རྒྱལ་བ་རིན་པོ་ཆེའི་གསུང་དེ་ཉན་པ་ཡིན་ན་ལྷོ་ཁ་སླེབས་པ་ད་པཎ་ཆེན་རིན་པོ་ཆེ་ཕྱག་ཡིག་ཅིག་བསྐུར་ཡང་ད་བྱེད་སྟངས་འདི་འདྲ་འདི་འདྲ་ཡིན་ཟེར་གསུང་གི་འདུག་ཡིན་ན་ད་དེ་ནས་བཟུང་སྟེ་རྒྱལ་བ་རིན་པོ་ཆེ་གྱིས་དེ་ནས་བོད་གཞུང་ད་དེ་ནས་ཅིག་མདོ་དབུས་ཁམས་གསུམ་གྱི་ད་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པའི་ཅིག་བླ་ཆེན་དཔོན་ཆེན་ཕལ་ཆེ་བ་ད་ཧ་ལམ་རྒྱ་གར་བཙན་བྱོལ་ལ་ཕེབས་ཚར་རེད། ཡིན་ན་པཎ་ཆེན་རིན་པོ་ཆེ་རྒྱ་གར་ད་ཕེབས་ཡོད་མ་རེད། ཁྱེད་རང་གིས་བལྟས་ན་པཎ་ཆེན་རིན་པོ་ཆེ་ཕེབས་མ་ཐུབ་པ་རེད་པས་མ་ཕེབས་པ་རེད། ད་དེ་ལོ་རྒྱུས་ཀྱི་མདུད་པ་གི་བཟོ་འདྲ་བོ་ཅིག་རེད། ད་སྔ་པཎ་ཆེན་རིན་པོ་ཆེ་གི་ང་ཚོ་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་10་འཁོར་བའི་གི་དེའི་ཐོག་ལ་ང་ཚོ་མཛད་སྒོ་གལ་ཆེན་པོ་ཞེ་དྲག་བྱས་ཡོད་རེད། དེའི་ཐོག་ལ་དེབ་བཏོན་ཡོད་རེད། པཎ་ཆེན་རིན་པོ་ཆེ་གི་མཛད་རྣམ་སྙིང་བསྡུས་ཅིག་ང་ཚོ་བཏོན་ཡོད་རེད་དེ། ཡིན་ན་འདིའི་གནད་འགག་ཐོག་ལ་ཅིག་ཁ་གསལ་པོ་ཡོད་པའི་ཡིག་ཆ་དེ་འདྲ་ང་ཚོ་ལ་རྩ་བ་ཉིད་ནས་རག་མ་སོང་། ད་དེ་བྱེད་དུས་ང་རའི་བསམ་ཚུལ་བྱས་པ་ཡིན་ན་ང་ཚོའི་དོན་དག་གཉིས་རེད་བསམ་གྱི་འདུག